བཀྲ་ཤིས་བདེ་ལེགས། ནི་མཚམས་ལོ་ལ་བཀྲ་ཤིས་བདེ་ལེགས། ནི་ད་ད་ལྟ་ཆུ་ཚོད་རིང་ག་ལ་ཨ་ནི་ད་ལྟ་གྲོས་ཚོགས་ཚོགས་བཞིན་པའི་སྐབས་སུ་ལ་ཡ་ཨ་ནི་དེང་ཁ་སང་ནས་ཐད་གཏོང་ཅིག་འགྲོ་དགོས་བསམ་ཟེར་བ་ཡིན་ན་ཡ། གྲོས་ཚོགས་ཚོགས་དུས་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཡང་ཅིག་ཐད་གཏོང་འགྲོ་དུས་ཙམ་པ་ལ་འཚང་ཁ་རུ་ཞིག་ཆགས་འགྲོ་ཟེར་འདུག་ཨ་ནི་ཡང་མི་མང་ཞེ་དྲག་ཕྱིན་གྱི་མ་རེད་བ། གྲོས་ཚོགས་ལ་ལྟ་དེ་རེད་བ། དེ་བྱས་ནས་གྲོས་ཚོགས་བར་གསེང་བཞག་རིང་ག་ལ་ཡ་མགྱོགས་པ་མགྱོགས་པ་རྒྱུག་ཤར་ལས་ཡིན་པ། ཨ་ནི་ད་དོན་དག་རྡོག་རྡོག་དེ་ངེད་ཀྱིས་ག་རེ་ཞུ་ཡ་ཡིན་ལབ་ན་ར། ང་ཚོ་བོད་མི་ལྷན་རྒྱས་ལ་ཡ་ཨ་ནི་དམིགས་བསལ་གྱི་ཨ་ནི་ད་ལྟ་ང་རང་ཚོ་གྲོས་ཚོགས་དང་དེ་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ན། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་ད་ལྟ་གནད་འགག་གནད་དོན་མང་པོ་ཞིག་ཨ་ནི་བྱུང་གི་ཡོད་རེད། ཨ་ནི་སླེབས་ཀྱི་ཡོད་རེད། དེ་ཡས་ལ་ཡ་དོ་སྣང་བྱེད་དགོས་ཡ་ཁ་ཤས་ཅིག་དང་དོ་སྣང་བྱེད་མ་དགོས་ཡ་ཁ་ཤས་ཅིག་དེ་འདྲ་བྱས་ནས་མཐོང་གི་འདུག་ར། འོ་དེ་རེ་བ་འདྲ་བོ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ངེད་ཀྱིས་ད་ང་ཚོ་ཨོ་སི་ཀྲི་ལི་ཡ་ལ་བསྡད་མཁན་ཡིན་པའི་ཆ་ནས། ད་ལྟ་ཨོ་སི་ཀྲི་ལི་ཡ་ལ་ཨ་ནི་ད་བཞུགས་མཁན་ཅིག་གིས་ད་ལྟ་གོང་ས་མཆོག་ལ་ཡ་ད་མཚན་སྨད་ལབ་ན་མི་འདུག་ཁོ་གོང་ས་མཆོག་ལ་ཡ་ཨ་ནི་དངོས་གནས་ཀྱི་དཔེ་དུ་ཞེ་པོ་ཅིག་ཨ་ནི་ད་ཨ་ཊེག་བྱས་ཡོང་དུས། དེ་ལ་ཡ་ཨ་ནི་ཨོ་སི་ཀྲི་ལི་ཡའི་དོན་གཅོད་ཀྱི་ངོས་ནས་ཡང་ཨ་ནི་ཨོ་སི་ཀྲི་ལི་ཡའི་གཞུང་གི་ཁྲིམས་དང་མཐུན་པ་བྱས་ནས་ཨ་ནི་ཕྱག་ལས་གནང་རོགས་གྱིས། དེའི་སྒང་ལ་ཡང་ཨ་ནི་རྒྱབ་སྐྱོར་ག་རེ་བྱེད་དགོས་བྱུང་བ་ཡིན་ན་ཡང་ཨ་ནི་རྒྱབ་སྐྱོར་བྱེད་ཡ་ཡིན་དེ་ཞུ་ཡ་ཡིན་ར། ཨ་ནི་ད་ག་ནང་བཞིན་གྱི་ད་གོང་ས་མཆོག་ལ་ཨ་འདྲའི་མཚན་སྨད་ཞུ་བ་ཡིན་ན་རྩ་བ་ཉིད་ནས་ཡག་པོ་མ་རེད། ད་ཡིན་ན་ཡང་ངེད་ཀྱི་སྤྱི་འཐུས་ལྷན་ཚོགས་དང་ཨ་ནི་ང་རང་ཚོ་བོད་མི་མང་ལྷན་རྒྱས་ལ་ཞུ་ཡ་ག་རེ་ཡིན་ལབ་པ་ཡིན་ན། གོང་ས་མཆོག་ལ་ཡ་དེ་འདྲའི་མཚན་སྨད་ཞུ་མཁན་ད་ལྟ་མི་དེ་གཅིག་པུ་མ་རེད། ད་ལྟ་མི་དེ་གིས་མཚན་སྨད་ཞུ་བ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་མ་རེད། ད་ལྟ་མི་དེ་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ད་ལྟ་ཀ་ལི་ཧྥོར་ནི་ཡ་ལ་མི་ལ་རང་བཙན་དང་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་མགོ་ལོག་གི་གྲྭ་ལོག་གྲྭ་པ་ཡིན་ན་རེད། གྲྭ་ལོག་ཡིན་ན་རེད། དེ་བྱས་འདི་གས་འདི་ད་ཚེ་ལས་བརྒལ་བ་མང་པོ་ཡོད་རེད། ཨ་ནི་དེ་འདྲ་ཡོད་དུས་ཙམ་པ་ལ་ཡ་ང་རང་ཚོ་གི་ཁྲིམས་བཟོ་ལས་ཁང་གི་ཨ་ནི་དུས་ཚོད་དེ་དེ་ལ་སྤྱད་བསྡད་པ་ཡིན་ན་ཨ་ནི་ཁོ་ལ་ཡ་ཨ་ནི་མཐོང་ཆེ་རུ་འགྲོ་རོགས་བྱེད་མ་གཏོགས་དེ་ལ་ཕན་ཞེ་དྲག་ཐོགས་ཀྱི་མི་འདུག་སྤྱིར་བཏང་གི་ད་དགག་པ་རྒྱག་དགོས་རེད། གོང་ས་མཆོག་ལ་ཡ་སུ་གིས་མཚན་སྨད་ཞུ་བ་ཡིན་ནའི་ཀྱང་དགག་པ་རྒྱག་དགོས་རེད་ར། ཡིན་ནའི་ཀྱང་ད་མཚན་སྨད་ཞུ་མཁན་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་མི་གང་ལ་གང་འཚམ་ཡོད་རེད། ད་མི་གཅིག་གཉིས་མ་རེད་ད། ཨ་ནི་ད་ལྟ་མཚན་སྨད་ཞུ་མཁན་དེ་ཨོ་སི་ཀྲི་ལི་ཡ་ལ་ཡ་ཨ་ནི་བསྡད་བསྡད་མཁན་བསྟན་དགྲ་དེ་ཡ་ཨ་ནི་སྔོན་མ་ཡ་མཚན་སྨད་ཞུ་མྱོང་ཡོད་རེད། དེ་མི་དེ་ཡོད་ཨ། དེ་ཡིན་དུས་ཙམ་པ་ལ་ཡ་ཡང་ད་ལྟ་གྲོས་ཚོགས་ཚོགས་བཞིན་པའི་སྐབས་ལ་ཡ་དེ་ཡ་གལ་ཆེན་པོ་ཞེ་པོ་འདྲ་བོ་ཞིག་བཟོས་པ་ཡིན་ན་ཁོ་གལ་ཆེན་པོ་ཆགས་འགྲོ་གི་རེད། ཁོ་ཨོ་སི་ཀྲི་ལི་ཡ་གི་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་སྐུ་ཚབ་དོན་གཅོད་ཡོད་པ་རེད། འོ་འདི་གི་ཨ་ནི་ཅིག་ཁྲིམས་དང་ལུགས་དང་མཐུན་པ་བྱས་ནས་འགྲོ་ན་ཨ་ནི་ཁོ་གི་དངོས་གནས་ཀྱི་ཁྲིམས་འགལ་གྱི་ལས་ཀ་ཞིག་ཨ་ནི་ད་རེས་གོང་ས་མཆོག་ལ་ཡ་ཨ་ནི་ཡིན་པའི་དུས་ཅིག་བཟོ་གི་བཟོ་བསད་ཀྱི་གཏུག་ཡིན་ལབ་ཡོང་དུས་ཙམ་པ་ཨོ་སི་ཀྲི་ལི་ཡ་དེ་ག་ནང་བཞིན་གྱི་ཨ་ནི་ཁྲིམས་དང་མཐུན་པ་ཅིག་བཟོ་ཡ་ཡོད་རེད། འོ་འདི། ང་རང་ཚོ་གི་ད་རྒྱབ་ལོགས་ལ་ལས་ཀ་བྱེད་དགོས་ཡ་ཞིག་རེད་མ་གཏོགས་སྤྱི་ཚོགས་དྲ་རྒྱ་ནང་ལ་དེ་ལ་ཅིག་དགག་པ་ཞེ་པོ་བརྒྱབ་པ་ཡིན་ན་ཨ་ནི་ག་ཚོད་མང་པོ་ལ་རྒྱག་དགོས་རེད་ད། གོང་ས་མཆོག་ལ་མཚན་སྨད་ཞུ་མཁན་མི་གཅིག་གཅིག་རང་གཅིག་མ་རེད་བ། ད་ཀ་ལི་ཧྥོར་ནི་ཡ་མི་དེ་ལ་ལབ་དང་ཨ་ནི་ཚང་མ་ལ་ལབ་དང་རེད་བ། དེ་ད་རེས་འདི་གི་དངོས་གནས་ཀྱི་སྤྱིར་བཏང་གི་མཚན་སྨད་ཞུ་མཁན་འདི་གས་དེ་མ་འདྲ་བ་ད་རེས་འདི་གི་ཅིག་དྲག་པོ་འདྲ་བོ་བཤད་ཡོང་དུས་ཙམ་པ་ལ་མི་ཚང་མ་ལ་སེམས་འཚབ་ཡོད་རེད། ང་ཚོ་ལ་སེམས་འཚབ་འདུག་ཡིན་ན་དེ་ཨོ་སི་ཀྲི་ལི་ཡའི་དོན་གཅོད་ལ་ཕར་ཁ་ཐུག་དོན་གཅོད་ལ་ཕར་འབྲེལ་བ་བྱས་བྱས་ཨ་ནི་ཨོ་སི་ཀྲི་ལི་ཡའི་ཁྲིམས་དང་མཐུན་པ་བྱས་ནས་འགྲོ་བཞག་ན་འགྲིག་གི་འདུག་དེ་ང་རང་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཅིག་མ་དང་བཤད་དུ་དགོས་མི་འདུག་ཨ་ཞུ་ཡ་ཡིན་ར། དེ་ངེད་ཀྱི་ང་རང་གི་ཨ་ནི་མི་མང་ཡིན་པ་ཡིན་ན་ཡ་ཁོ་སྐད་ཆ་ག་རེ་བཤད་པ་དེ་བཀྲམ་ན་ཁོ་ལ་ཕན་ཐོགས་ཀྱི་རེད་མ་གཏོགས་གནོད་སྐྱེལ་གྱི་མ་རེད། ཁོ་གི་དེ་ཁྱབ་བསྒྲགས་ག་ཚོད་འགྲོ་ན་ཁོ་ལ་དེ་ཕན་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ལ་གཟབ་གཟབ་གནང་རོགས་གནང་། ད་ཡིན་ནའི་ཡ་ང་ད་རེས་གནད་འགག་ཆེ་ཤོས་ཅིག་ལ་ཡ་དེ་ཐེངས་མ་སྐད་ཆ་ད་གལ་ཆེ་ཤོས་ཐེངས་མ་དང་པོ་དེ་ཡིན་ར། གཉིས་པ་དེ་ལ་ཡ་ད་ད་ལྟ་ཁ་སང་ཆོས་སྐྱིད་སྨྱོན་པ་འཇུས་འདུག་ཕར་ཕྱོགས་ལ་རྒྱ་གར་པུ་ལི་སི་གིས་དང་པོ་སྐད་བཏང་རེད་ཟེར་ར། རྒྱ་གར་པུ་ལི་སི་ལ་ཡ། ཆོས་སྐྱིད་སྨྱོན་པ་དང་ཨ་ནི་ཧོང་ཀོང་ནས་སླེབས་མཁན་གྱི་གྲྭ་པ་དེ་གཉིས་ཆ་རྒྱ་གར་པུ་ལི་སི་གིས་ཨ་ནི་སྐད་བཏང་བྱས་ཨ་ནི་བསླབ་བྱ་བརྒྱབ་ནས་ཨ་ནི་མར་བཏོན་པ་རེད་ཟེར། ད་དེ་བཏོན་དགོས་ཡ་དེ་ཡང་ཁོ་ཚོ་ལ་རྒྱབ་སྐྱོར་བྱེད་མཁན་འདུག་ཨ། འོ་དེ་བྱས་ནས་བཏོན་པ་རེད་ཟེར། ཡིན་ནའི་གི་ད་ད་ལྟ་ཆོས་སྐྱིད་སྨྱོན་པ་ལབ་ཡ་དེ་སྐད་ཆ་བཤད་སྟངས་ཅིག་འདུག་ཨ། སྨྱོན་པས་ཁོ་གི་བུ་མོ་གི་ཆེད་དུ་ཁོ་སྐད་ཆ་བཤད་ཀྱི་ཡིན་ལབ་པ་རེད། ད་ང་རང་ཚོ་གི་བུ་མོ་ཁ་ཤས་ལ་ཁོ་ཚེ་ལས་བརྒལ་བ་བཤད་ཀྱི་འདུག་སྨྱོན་པ་འདི། དེ་ཡིན་དུས་ཙམ་པ་ལ་ཡ། ང་རང་ཚོ་གི་རྒྱ་གར་ལ་བསྡད་མཁན་དེ་ཚོ་གི་རྒྱ་གར་པོ་ལི་སི་ལ་ཡ་ཨ་རི་གི་སི་ཊི་ཛིན་ཅིག་གིས་ང་རང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་དེ་དཀྲུག་ག་སླེབས་ཀྱི་འདུག་རྒྱ་གར་སྤྱི་ཚོགས་བདེ་འཇགས་དེ་དཀྲུག་ག་སླེབས་ཀྱི་འདུག་ལབ་བྱས་རི་པོར་ཊི་སྤྲད་དགོས་ཡ་དེ་ད་ལྟ་གལ་ཆེན་པོ་ཞེ་པོ་རེད་ད། དེ་ཚོ་གནད་འགག་ཆེན་པོ་དེ་ཚོ་ང་ཚོ་གི་ལག་པ་འཆང་གི་མི་འདུག་ར། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཁ་གིས་བཤད་དགོས་བྱུང་ན་རེད། ཅིག་སྙིང་རུས་ཡོད་རྒྱབ་སྐྱོར་ཡོད་ལབ་ཡ་ལ་ང་ཚོ་དགའ་པོ་ཡོད་ར། ཡིན་ན་ལག་ལེན་བསྟར་ཡ་ལ་ང་ཚོ་མི་དེ་ཁྱོན་ནས་དགའ་གི་མི་འདུག་ར། དེ་ཚོ་ཏོག་ཙམ་ཞབས་འདྲེན་འདྲ་བོ་ཞིག་མཐོང་གི་འདུག་ཟེར་ངས། སྨྱོན་པ་དེ་རི་པོར་ཊི་ག་ཚོད་སྤྲད་ཐུབ་པ་ཡིན་ན་ཡང་ཁོ་ཕར་པི་ཨར་ལ་ཕན་ཐོགས་ཀྱི་རེད་ཟེར་ང་ཚོ། ཨ་ནི་ཕར་ཨ་རི་ལ་སླེབས་པ་ཡིན་ན་ཡང་ང་ཚོ་གི་ཨ་རི་ལ་ཡོད་མཁན་དེ་ཚོ་གིས་ཁོ་ལ་རི་པོར་ཊི་སྤྲད་དགོས་རེད། མི་ལ་རང་བཙན་ཀ་ལི་ཧྥོར་ནི་ཡ་ནས་ཡོད་མ་རེད། མི་ལ་རང་བཙན་ག་པར་ཡོད་རེད། མི་ལ་རང་བཙན་སན་ཧྥ་རན་སིས་ཀོ་ལ་ཡོད་རེད། ཀ་ལི་ཧྥོར་ནི་ཡ་དང་སན་ཧྥ་རན་སིས་ཀོ་གཅིག་པ་རེད། དེ་འདྲ་ཞིག་ལ་ཡོད་ལབ་ད། ད་ག་ཡོད་ཧ་གོ་མེད་ད། འོ་འདི་འདྲ་ཡིན་ད། དེ་སྔོན་མ་ཀ་ལི་ཧྥོར་ནི་ཡ་ནས་ཡོད་རེད་ལབ་ཟེར་བ། ད་སན་ཧྥ་རན་སིས་ཀོ་དང་ཀ་ལི་ཧྥོར་ནི་ཡ་ལ་གཅིག་པ་རེད། གླིང་ཕྲན་དེ་ག་ལ་བར་དེ་དེ་ཆགས་འགྲོ་བ་རེད། གྲོང་ཁྱེར་ཆགས་འགྲོ་བ་རེད། ཡོ་ཀ་ལི་ཧྥོར་ནི་ཡ་དེ་གྲོང་ཁྱེར་ཆགས་འགྲོ་བ་རེད། འོ་དེ་ལབ་ཀྱི་ཡོད། ཨ་ནི་ངས་དེ་ཞུ་ཡ་ཡིན་རོ། ཨ་ནི་ད་ག་ནང་བཞིན་གྱི་ཚེ་བརྟན་ཕུན་ཚོགས་ནཱ་རི་ཡིས་སྔོན་མ་ང་ལ་སྨྱོན་པ་ལབ་ནས་ཞེ་པོ་བཟོས་ར། དེ་ཉིན་པ་ང་ལ་ཕེ་སི་བུག་ནང་ལ་ཕི་རེན་ཌི་བྱེད་ད་ལ་རི་ཀོ་ཌི་བྱེད་ག་སླེབས་འདུག་ར། ཕེ་སི་བུག་ནང་ལ་ཕི་རེན་ཌི་བྱེད་ད་ལབ་དུས་ངས་ཚེ་བརྟན་ཕུན་ཚོགས་སྨྱོན་པ་ལ་ཡ་ཨ་ནི་ཕེ་སི་བུག་ནང་ལ་ཨེག་སེབ་བྱས། ཚེ་བརྟན་ཕུན་ཚོགས་ནཱ་རི་ལ་ཨེག་སེབ་བྱས་མེད་ར། ངས་ག་རེ་ལབ་ཡིན་ལབ་ན། ང་ཁྱེད་རང་ལ་སྐད་བཤད་ཡ་ཡོད། ང་ཀ་ལི་ཧྥོར་ནི་ཡ་སླེབས་དུས་ཁྱོད་དཔེ་ཚེ་ཡིན་ལབ་ཡིན་ར། ཨ་ནི་ཁྱོད་ཀྱིས་ང་ལ་སྨྱོན་པ་ལབ་ད་ཁུངས་སྐྱེལ་དགོས་ཡོད་ལབ། ཁྱོད་ངའི་པར་སོ་ནལ་ལ་ཨ་ཊེག་བྱས་རྒྱུ་ལ་ཁུངས་སྐྱེལ་དགོས་ཡོད་ལབ་ཡིན་ད། ཨ་ནི་ད་ག་ནང་བཞིན་ལ་ཁི་རེ་ཟི་ལེ་ཌི་ལ་བི་ལོག་བྱེད་འགྲོ་ཡ་ཆུ་བ་འོ་དེ་འདྲ་འགྲོ་གི་འདུག་ད། ཡོད། སྐད་ཆ་ཁ་ཐུག་དུམ་པ་ལ་བཤད་ཤོག་ལབ་ན་དེ་ཚོ་ལ་བཤད་ཡ་ཡོད་མ་རེད། རྒྱབ་ལོགས་ལ་པ་པ་པ་ལབ་ཡ་དགའ་བོ་ཡོད་རེད། ཚེ་བརྟན་ཕུན་ཚོགས་ནཱ་རི་ཅིག་ད་ཡོད་ཨ། གོ་ནུ་གོ་ངེས་ཅིག་རེད་བ་ཡ། ད་མི་རྒྱབ་ལོགས་ལ་ཡ་མི་ལ་ཡ་ཅིག་ཀོ་མེན་ཊི་ལ་ཡ་ད་ལྟ་དེ་ཁྱོད་ཀྱིས་སྨྱོན་པ་སྐད་བཤད་དུས་ཙམ་པ་ལ་ཞེ་པོ་ཅིག་འགྲིག་འདུག་ཡ་ཡང་། ཕན་ཐོགས་མེད་རྒྱུ་རྐྱང་རྐྱང་བྱེད་བསྡད་ཀྱི་རེད་ཡོ། དེ་ཚོ་གི་དར་ནག་དེ་ཚོ་གི་ཡོ། དེ་འདྲས་ཡིན་རོ། དེ་ཡིན་དུས་ཙམ་པ་ལ་ཡ་ངེད་ཀྱི་མི་མང་ལ་ག་རེ་ཞུ་ཡོད་ལབ་ན། ད་ལྟ་གོང་ས་མཆོག་ལ་མཚན་སྨད་ཞུ་མཁན་གྱི་འདི་བསྟན་དགྲ་འདི་ཡི་སྐད་ཆ་འདི་ཁྱོད་ཚོ་གི་ད་ཕར་ཚུར་བཤད་མ་བྱེད་རོགས་གྱིས། ཕར་ཚུར་བཀྲམ་རེས་དེ་འདྲས་མ་བྱེད་རོགས་གྱིས། འདི་ཁོ་ལ་ཕན་ཐོགས་ཀྱི་རེད་མ་གཏོགས་གནོད་སྐྱེལ་ཐུབ་ཀྱི་མ་རེད། དོན་དག་རྡོག་རྡོག་འདི་ཨོ་སི་ཀྲི་ལི་ཡ་ཡི་ཨ་ནི་དོན་གཅོད་ལ་ཞུ་གི་ཡོད། ཨོ་སི་ཀྲི་ལི་ཡ་ཡི་བོད་པ་ཡི་ཨ་ནི་ཀོ་མུ་ནི་ཊི་དེ་ཚོ་ལ་ཞུ་གི་ཡོད། ང་ཚོ་ཚང་མ་ཡི་ཨ་ནི་ཁོ་ལ་ཡ་ད་ལྟ་ཨོ་སི་ཀྲི་ལི་ཡ་ཡི་འཕྲལ་དུ་ཐོན་པ་བྱས་ནས་རི་པོར་ཊི་སྤྲད་ཡ་ཡོད་རེད། དེ་མ་གཏོགས་ཀྱི་ང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ལ་པ་པ་པ་ཅིག་ལབ་ནས་སྤྱི་འཐུས་ཡིན་པ་ཡིན་ན་རེད། བཀའ་ཤག་ཡིན་པ་ཡིན་ན་རེད། ཕན་ཐོགས་ཡོད་མ་རེད། དེ་ཕན་ཐོགས་མེད་རྒྱུ་དེ་དེ་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཚང་མ་ལ་ཡ་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་འཁྱེར་འགྲོ་དགོས་བྱུང་ན་ད་ག་ཚོད་མང་པོ་འདུག་ཨ། ད་དང་མི་ལ་རང་བཙན་དེ་ཚོ་གིས་ཨ་ནི་ད་ལྟ་ད་དུང་སྲིད་སྐྱོང་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་ཡི་བྱས་བྱས་ཨ་ནི་གོང་ས་མཆོག་ལ་ག་ཚོད་ཁ་བཏང་གི་འདུག་ད་ང་ཚོ་ཡང་གལ་ལབ་གི་མི་འདུག་དེ་ཆད་པ་འདྲ་བོ་བཏང་ན་ཡག་པོ་མི་འདུག་ཁ་བཏང་མཁན་ཚང་མ་སྡུག་ཅག་རེད། ཁ་བཏང་མཁན་ཚང་མ་ལ་མཐའ་གཅིག་ཏུ་ཨ་ནི་དེ་ཡོད་རེད་བ། མཐའ་གཅིག་ཏུ་ཨ་ནི་ག་ལབ་དགོས་རེད། དགག་པ་ཡོད་རེད་བ། མཐའ་གཅིག་ཏུ་ཨ་ནི་རྦད་དུ་ག་ལབ་དགོས་རེད། ཁོང་ཚོ་ལ་མཐའ་གཅིག་ཏུ་ང་ཚོ་གི་མི་ཚང་མ་གི་ཨ་ནི་དགག་པ་རྒྱག་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བ། ཡིན་ནའི་ཀྱང་དེ་སྤྱི་ཚོགས་དྲ་ལམ་ནང་ལ་ང་ཚོ་ག་ཚོད་བཀྲམ་ན་ཁོང་ཚོ་ལ་དེ་ག་ཚོད་ཕན་གྱི་རེད་ཡོ། དེ་ཡིན་དུས་བཀྲམ་རྒྱུ་ཡོད་མ་རེད་ཁོང་ཚོ། འོ་འདི་ཆགས་ཡོད་ད་དོ་དོ། དེ་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་རེས་ཨ་ནི་ང་རང་ཚོ་གི་ད་བདམས་ཐོན་སྲིད་སྐྱོང་གི་སྐད་ཆ་བཤད་དུས་མཐོང་སོང་ཨ། ད་ད་ལྟ་བར་དུ་ག་ལབ་དགོས་ལབ་ན། ང་རང་ཚོའི་བཀའ་ཤག་ནང་ལ་ཡ་བཀའ་བློན་བསྐོ་བཅུག་གི་མ་རེད། མི་མང་སྐད་རྒྱག་གི་རེད་བ། དེ་བསྐོ་མ་བཅུག་མཁན་དེ་ཨ་ནི་ང་རང་ཚོ་གི་ཨ་ནི་ད་ག་ལབ་དགོས་རེད། སྤྱི་འཐུས་ཆོས་ཕྱོགས་སྤྱི་འཐུས་དེ་གས་ཆགས་ཀྱི་རེད་ཤེས་ཀྱི་རེད་བ། ད་ག་ལབ་སོང་ཁ་སང་། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་རང་གིས་བསྐོས་མེད་ལབ་ཀྱི་འདུག་ཁོ་རང་རང་གིས་ཁ་གསལ་པོ་ཆགས་ས་ད་མི་མང་ལ། མི་མང་དེ་ཚོ་གསལ་པོ་བྱུང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཡ། འདི་རླུང་རྒྱག་འདུག་མི་མང་དེ་ཚོ་ཁ་གསལ་པོ་ཆགས་ས་ད། ད་ད་ལྟ་ག་ལབ་ཀྱི་འདུག་ད་ང་རང་ཚོ་གི་ཁྲིམས་ཞིབ་པ་དེ་ལོ་ལྔ་ལྔ་བྱེད་ཡ་དེ་ལ་དགག་པ་རྒྱག་གི་འདུག་ད་ག་ལབ་ན། སྲིད་དབང་སྒེར་གཅོད་སྒེར་གཅོད་ལབ་ན་སྲིད་དབང་སྒེར་གཅོད་བྱས་ནས་མི་གཅིག་གི་ཌིག་ཊེ་ཊར་ཤིབ་ལབ་ན་ང་རང་ཚོ་གི་སྲིད་དབང་སྒེར་གཅོད་ལབ་ན་དེ་ལ་ལབ་དགོས་རེད་མ། གཞན་པ་སྲིད་དབང་སྒེར་གཅོད་ཡོད་མ་རེད་ད། སྲིད་དབང་སྒེར་གཅོད་ལབ་ན་ད་ག་རང་བྱེད་དགོས་རེད་ཡ། ག་ཅི་ལབ་ན། མི་གཅིག་གིས་ད་རྦད་དུ་བཀའ་བློན་ཚང་མ་གི་ཚབ་བྱེད་ཐུབ་མཁན་ཡོད་རེད་པས་ཨ། བྱེད་ཐུབ་ཀྱི་མ་རེད་བ། ཡིན་ནའི་དེ་ལ་སྲིད་དབང་སྒེར་གཅོད་བྱེད་ཀྱི་འདུག་འོ་འདི་ག་དེ་ཡག་པོ་མ་རེད་ཞུ་ཡ་ཡིན། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཉི་མ་བཟང་མོ་ཞིག་མེད་པ་ཡིན་ན་ཡ་སྐུ་ཕྱྭ་དེ་ཚོ་ཁམས་པ་བྱེད་རོགས་གྱིས། ང་རང་ཚོ་ལ་བཀའ་བློན་རྣམ་པ་དེ་ག་བསྐོས་གནང་རོགས་གནང་། དེ་ཚོ་གལ་ཆེན་པོ་རེད་ཟེར་བ། ཨ་ནི་དེ་བྱས་ནས་ངེད་ཀྱི་རེ་བ་ཞུ་ཡ་ལ་ཡ། ཨ་ནི་ང་རང་ཚང་མ་གི་ཨ་ནི་དོན་དག་རྡོག་རྡོག་འདི་ད་བཙན་བྱོལ་གཞུང་འདི་ཁྲ་ཏག་ཏག་འགྲོ་ཐུབ་ཡ་འདི་ལ་ཡ་ཨ་ནི་རེ་བ་རྒྱག་གི་ཡོད་པ་ཡིན་ན། བཀའ་བློན་རྣམ་པ་ཧྲ་ཏག་ཏག་བསྐོ་རོགས་གནང་། ཨ་ནི་གྲོས་ཆོད་ཨང་39་པ་འདི་གཙང་མ་གཙང་རྐྱང་བྱས་ནས་ང་རང་ཚོ་གི་རྦད་དུ། སུ་གིས་ནོར་འཁྲུལ་བྱས་ཡོད་ན་སུ་གིས་དྲང་པོ་བྱས་ཡོད་ན་དེ་གཙང་མ་བཟོས་ནས་ ཨ་ནི་ང་ཚོ་གི་ཁྲིམས་ཞིབ་པ་དེ་ག་དེ་ཡར་བསྐོ་ཐུབ་པ་གནང་རོགས་གནང་ཟེར་བ། དེ་ཡིན་དུས་ཙམ་པ་ལ་གྲོས་ཆོད་ཨང་39པ་དེ་ཨ་ནི་དམངས་གཙོ་སྒང་ལ་ནས་ཡར་སླེབས་རེད། དེ་དམངས་གཙོ་སྒང་ལ་ནས་མར་ནུས་མེད་བྱས། ཨ་ནི་ཁྲིམས་ཞིབ་པ་བསྐོ་ཐུབ་པ་བྱེད་རོགས་གནང་ཟེར་བ། དེ་ག་དེ་མ་བྱས་པ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་ཁ་གིས་ང་རྒྱལ་བ་རིན་པོ་ཆེ་ལ་འདོད་པ་ཡོད་འདོད་པ་ཡོད་ལབ་རེད་མ་གཏོགས་དོན་དག་རྡོག་རྡོག་གིས། ཨ་ནི་དོན་དག་རྡོག་རྡོག་གིས་ག་རེ་བྱེད་དགོས་ལབ་ན་དེ་ཨ་ནི་དེ་ཆགས་འགྲོ་གི་རེད་ད། ག་ལབ་དགོས་རེད། ཁ་གིས་བཤད་རྒྱུ་དེ་དང་ལག་ལེན་བསྟར་རྒྱུ་གཉིས་ཀ་ལོགས་ཀ་ཆགས་འགྲོ་གི་རེད་ར། ད་ག་ནང་བཞིན་གྱི་ང་རང་གི་སྒེར་གྱི་དོགས་པ་ཅིག་སྒང་ལ་ལབ་ཀྱི་ཡོད་ར། དེ་ང་རང་དོགས་པ་རང་ཟ་གི་ཡོད་ད། ཁ་ལ་ད་དེང་སང་དར་ནག་དེ་ཚོ་ང་ཚོ་རང་བཙན་རྩོད་མཁན་ལ་ཅི་ཡང་དགའ་གི་མི་འདུག་རང་བཙན་རྩོད་མཁན་དེ་ཚོ་ལ་ཡ་ཁོང་ཚོ་གི་དགྲ་འདྲ་བོ་ཞིག་བརྩི་གི་འདུག་ཨ། ད་ངས་ག་རེ་བསམ་གྱི་འདུག་ལབ་ན་ཁ་སང་གོང་ས་མཆོག་ལ་ཡ་ཁ་བཏང་མཁན་མི་ཅིག་འདུག་ཨ། དེ་རང་བཙན་རྩོད་མཁན་ཡིན་མདོག་མདོག་བྱས་དར་ནག་གི་ཆབ་སྲིད་འཁྲབ་ཀྱི་ཡོད་པ་དེ་ག་ཆབ་སྲིད་འཁྲབ་ཀྱི་ཡོད་པ་ཅིག་ལ་ཡ་མཚོན་པ་ཅིག་རེད་མི་འདུག་ཨེ། མི་མང་གིས་བལྟས་པ་ཡིན་ན་ག་ཅི་ལབ་ན། དར་ནག་རང་བཙན་རྩོད་མཁན་ལ་དགའ་གི་མ་རེད། ཁོ་གིས་གྲོས་ཚོགས་ཚོགས་པའི་ལྟ་ག་ལ་ལམ་སང་འདི་ལབ་དུས་ཙམ་པ་ལ་ཁོ་དར་ནག་གི་རྒྱབ་རྩ་བྱས་བྱས་ཨ་ནི་རང་བཙན་རྩོད་མཁན་འདུག་ནག་པོ་བྱས་ཡག་གི་ཆེད་དུ་ད་དེང་སང་ཕྱི་རྒྱལ་གྱི་ཆབ་སྲིད་དུ་འཁྲབ་གི་འདུག་དེ་ཆབ་སྲིད་འཁྲབ་བྱས་ཁོ་གིས་རང་བཙན་རྩོད་མཁན་རང་བཙན་རྩོད་ཡིན་མདོག་མདོག་བྱས་ནས་ཁ་ལ་འཁྱེར་བྱས་ཨ་ནི་ཁོ་གིས་ང་རང་ཚོ་གི་རང་བཙན་རྩོད་མཁན་དེ་ཚོ་ནག་པོ་བྱས་ཡག་གི་ཨ་ནི་ཆ་ཤས་འདྲ་བོ་ཅིག་རེད་མི་འདུག་ཨེ། ཁྱོད་ཚོས་ལྟ་དང་། ག་རེ་བྱས་ལབ་ན། ད་ག་ནང་བཞིན་གྱི་སྔོན་མ་དང་མ་འདྲ་བ་ར། སྔོན་མ་དེ་མི་དེ་གིས་གོང་ས་མཆོག་ལ་ཁ་བཏང་རེད་ད། ད་ལྟ་མི་གདོན་འདྲེ་དེ་གིས་གོང་ས་མཆོག་ལ་སྔོན་མ་ཡང་ཁ་བཏང་མྱོང་ཡོད་རེད་ད་དེ་མི་དེ་གིས། སྔོན་མ་དེ་འདྲའི་གལ་ཆེན་པོ་ཟེར་ད་སྤྱི་ཚོགས་དྲ་ལམ་ནང་བཀྲམ་མ་སོང་ལ། ཅི་ང་ཚོ་གི་ཨ་ནི་ག་ལབ་དགོས་ད། ཆབ་སྲིད་པ་དེ་ཚོ་གིས་དེ་མགོ་ལ་ཞེ་དྲག་རྒྱུག་མ་སོང་ར། ད་ལྟ་ཁོ་གིས་ར། རྒྱལ་བ་རིན་པོ་ཆེ་ལ་ཡ། ཁ་བཏང་དུས་ཙམ་པ་ལ་དེ་གལ་ཆེན་པོ་ཞེ་པོ་ཅིག་དྲ་ལམ་ཁག་ལ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་། ཨ་ནི་རྦད་དེ་དར་ནག་དེ་ཚོ་གི་ཆོས་ཕྱོགས་སྤྱི་འཐུས་དེ་ཚོ་དེ་རྒྱབ་ལོགས་བཞག་དགོས་ཡ་ཚང་མ་དེ། ཁོང་ཚོ་གི་ཆབ་སྲིད་འཁྲབ་ཡོད་ས་རེད། མི་དེ་སྡུག་ཅག་ག་ཚོད་ཡོད་པ་ཁོང་ཚོ་ཧ་གོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་གི་རྒྱབ་ལོགས་ལ་ཡ་ད་རང་བཙན་རྩོད་མཁན་དེ་ཚོ་ནག་པོ་བྱེད་ཡ་ཆེད་དུ་ཨ་ནི་དེ་ལ་ཡ་ཨ་ནི་ཕུ་རྒྱག་ཡ་ཡིན་པ་འདྲ་བོ་ཞིག་ང་རང་གི་དེ་ཆབ་སྲིད་འཁྲབ་མེད་འགྲོ་བསམ་བྱས་སེམས་དོགས་པ་སླེབས་དགོས་ཡ་ཅིག་བཟོ་གི་འདུག་དོན་དག་རྡོག་རྡོག་དེ་ག་ལབ་ན། དར་ནག་འདི་གས་ག་རེ་བྱས་འདུག་ལབ་ན་དེ་ཆོས་ཕྱོགས་སྤྱི་འཐུས་སྒང་ལ་བཞག་བྱས་ཨ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་ཁྱབ་བསྒྲགས་བྱེད་ཀྱི་འདུག་མ་གཏོགས་ཁོ་རང་བཙན་ཁ་ལ་འཁྱེར་ན་རེད། དབུ་མ་ཁ་ལ་འཁྱེར་བ་ཡིན་ན་རེད། ཁོ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་རེད། ཁོ་བསྟན་དགྲ་རེད། དེ་ལས་ལྷག་ཁོ་ལ་སྐད་ཆ་འགྲེལ་བཤད་རྒྱག་དགོས་ཡ་མི་འདུག་ང་རང་ཚོ་སྤྱི་ཚོགས་ཚང་མ་འཁྲུག་དགོས་ཡ་མི་འདུག་ཡིན་ནའི་ཀྱེ་དར་ནག་གིས་དེ་བེད་སྤྱོད་བཏང་བྱས་ལམ་སང་རང་བཙན་རྩོད་མཁན་དེ་ཚོ་གི་མི་དེ་ཚོ་གི་པར་འདི་དེ་ལ་སྦྱར་བྱས་ཨ་ནི་མི་དེ་འཁྱེར་ཡོང་ཡ་དེ་གི་རྒྱུ་མཚན་གཙོ་བོ་དེ། ཁོ། དར་ནག་འདི་ཡས་འདི་རྒྱབ་ལོགས་ལ། ཨ་ནི་རྒྱབ་ལོགས་ལ་ཁོ་རྒྱབ་ལོགས་ལ་ནས་ཨ་ནི་ཁོ་ལ་ཕུ་རྒྱག་བྱས་ཨ་ནི་ཁོ་གི་ག་ལབ་ན་ཁོ་གི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་རང་བཙན་རྩོད་མཁན་ཡིན་མདོག་མདོག་བྱས་ནས་ཁ་བཏང་ཡ་འདི། རང་བཙན་རྩོད་མཁན་དེ་ཚོ་ནག་པོ་བྱེད་ཡ་ཆེད་དུ་དར་ནག་གི་ཆབ་སྲིད་འཁྲབ་ཡ་ལ་ཆབ་སྲིད་འཁྲབ་ཡིན་པ་ཅིག་ལ་ཡ་ངོས་འཛིན་བྱས་ན་མ་འགྲིག་པ་མི་འདུག་ད། མི་མང་དེ་ཚོ་གཟིགས་དང་ར་ཁྱོད་ཚོ་ཡི། རྒྱུ་མཚན། ད་ལྟ་འཕྲིན་ལས་ཀྱི་ཝ་ཡི་ལ་དང་ག་རེ་བྱས་ནས་རེད་ལབ་ན་རེད་བ། མི་རྡོག་ཉེས་འདི་གི་རེད་བ། གོང་ས་མཆོག་ལ་ཡ་ཁ་སྔོན་མ་བཏང་མྱོང་ཡོད་རེད། ད་ཡིན་ན་ད་ལྟ་འདི་འདྲ་བོ་སྡུག་ཅག་བཏང་མྱོང་ཡོད་མ་རེད། ད་ལྟ་བཏང་ཆོག་དེ་ང་ཚོ་ལ་ཁོ་གི་ལག་ཆ་འདྲ་བོ་ཅིག་སྤྲད་རེད། ག་ཅི་ལབ་ན་ང་ཚོ་གི་ད་ལྟ་ཨོ་སི་ཀྲི་ལི་ཡའི་ཁྲལ་དེ་ཐོན་པ་བྱས་ནས་འགྲོ་ཆོག་རེད། དེ་ཁྲལ་དེ་ཐོན་པ་བྱས་ནས་འགྲོ་དུས་ཙམ་པ་ང་ཚོ་ཚང་མ་ཁོ་ལ་གདོང་ལེན་བྱེད་ཡ་གི་གོ་སྐབས་ཅིག་འདུག་བ་ད། སྔོན་མ་ཡིན་ན་ཁོ་ཁ་བཏང་དུས་ཙམ་པ་ལ་ང་ཚོ་ལ་དེ་འདྲའི་གི་ད་གོ་སྐབས་དེ་རག་ཡོད་མ་རེད་ཡོ། དེ་ངས་གསལ་བོ་བྱས་ནས་ཞུ་གི་ཡིན་ར། ད་ཡིན་ནའི་གི། དེ་སྤྱི་ཚོགས་དྲ་ལམ་ནང་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་བཀྲམ། དེ་ཆབ་སྲིད་དེ་དེ་གི་ཕར་ཕྱོགས་དེ་སྤྱི་འཐུས་དེ་ཚོ་ཡ་དགག་པ་འདྲ་བོ་ཅིག་བརྒྱབ། ཨ་ནི་དར་ནག་དེ་ཚོ་གིས་དེ་གི་ཨ་ནི་སྐད་ཆ་བཤད་བཞག་རྒྱུ་དེ་ཆོས་ཕྱོགས་སྤྱི་འཐུས་དང་ཨ་ནི་རང་བཙན་རྩོད་མཁན་མི་དེ་ཚོ་རྒྱབ་ལོགས་ལ་བཞག་ནས་བཀྲམ་ཡོང་དུས་ཙམ་པ་ལ། དེ་དངོས་གནས་ཀྱི་ད་ངས་ག་རེ་བསམ་གྱི་འདུག་ལབ་ན་ཁོང་ཚོ་གིས་ཏན་ཏན་གྱི་ཆབ་སྲིད་འཁྲབ་ཤག་ཁོང་ཚོ་གིས་ད་ག་ལབ་དགོས་རེད་དེ། མི་དེ་རང་བཙན་རྩོད་མཁན་དེ་ཚོ་ནག་པོ་བྱེད་ཡག་གི་ཆེད་དུ་ཨ་ནི་བཏང་ཆོག་འདྲ་བོ་ཞིག་མཐོང་སོང་ཟེར་ཏེ་ཞུ་ཡ་ཡིན། འཕྲིན་ལས་ལགས་ལ་ཡ་དོན་དག་རྡོག་རྡོག་དེ། ད་ཡིན་ན་གི་རེད་ད་ར། ད་ལྟ་འདི་མི་དེ་ཁོ་གི་མི་ལ་ཐུ་རེཊ་བྱས་ཚར་ཡོད་ན་ཨོ་སི་ཀྲི་ལི་ཡའི་ཁྲིམས་འགལ་རེད་བ། ག་ཅི་ལབ་ན་ཁོ་ཐུ་རེཊ་བྱེད་ཀྱི་འདུག་ད་དེ་བྱེད་དུས་ཙམ་པ་ལ་ང་ཚོ་མི་མང་དེ་ཚོ་ཨོ་སི་ཀྲི་ལི་ཡའི་བསྡད་མཁན་དེ་ཚོ་མི་མང་དེ་ཚོ་བློ་ཕམ་ག་ཚོད་ཡོང་མེད། ཨ་ནི་ཞེད་སྣང་ག་ཚོད་ཅིག་ཡོང་མེད་དེ་གི་ང་ཚོ་ཨོ་སི་ཀྲི་ལི་ཡ་གི་ད་བོད་རིགས་ཚོགས་པ་དེ་ཚོ་གི་དཔེ་འགན་འཁྱེར་དགོས་རེད་བ། དེ་འགན་འཁྱེར་ནས་ས་ཡིག་བརྒྱབ་ནས་ཡར་སྐྱེལ་ཐུབ་པ་ཡིན་ན། ཨ་ནི་དོན་གཅོད་ལས་ཁུངས་དང་ཚང་མ་བྱས་ནས་ཨ་ནི་ཁོ་ད་ང་རང་ཚོ་ཐུ་རེཊ་བྱེད་ཕྱོགས་འདི་ལ་ཡ་ཁོ་ཨོ་སི་ཀྲི་ལི་ཡའི་གཞུང་གི་ཁྲིམས་ལ་ཡ་ཨ་ནི་ཁོ་སྐྱེལ་ཆོག་གོ། ཁྲིམས་ལ་སྐྱེལ་ནས་ཁྲིམས་ལ་ཐག་བཅད་འདྲ་བོ་བྱེད་ཡ་མེད་པ་ཡིན་ན་ཁོ་ལ་ཝར་ནིང་འདྲ་བོ་སྤྲད་ནས་བཞག་གི་རེད་རོ། ད་ཁྱོད་རང་མ་འོངས་པ་ཨ་འདྲས་བྱས་པ་ཡིན་ན་ཁྱོད་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་ཁོ་ལ་ད་ག་ལབ་དགོས་རེད། དེ་འདྲའི་ཡི་ཨ་ནི་ཁོ་ལ་ང་ཚོ་གི་གནོན་ཤུགས་སྤྲད་ཐུབ་ཀྱི་རེད་ཟེར་ར། ད་ལྟ་ག་ལབ་ན་ཁོ་ཁྲིམས་འགལ་ལས་ཀ་ད་ཁྲིམས་འགལ་གྱི་ལས་ཀ་ཅིག་ད་དེ་ཁྲིམས་འགལ་དུ་ཡོད་རེད་བ། ཁོ་གི་ག་ལབ་དུས་བསད་དགོས་གཏུབ་དགོས་རེད་ལབ་དུས་ཙམ་པ་ལ་ང་ཚོ་ཨོ་སི་ཀྲི་ལི་ཡ་གི་ད་ མི་མང་དེ་ཚོ་སེམས་པ་ནང་ལ་བློ་ཕམ་ཞེ་པོ་བྱུང་བ། གཉིད་མ་ཁུག་ཡ་གི་བློ་ཕམ་བྱུང་གི་འདུག་ཨ། དེ་བློ་ཕམ་ཡོང་ཡ་དེ་དེ་གས་ཀྱི་ཨི་མོ་ཤི་ནལ་ལི་གི་ཁོ་གི་གལ་སྲིད་བྱེད་མ་ཐུབ་པ་ན་པ་ཡིན་ན་ཡིན་ནི། གལ་སྲིད་དེ་འདྲའི་ལག་ལེན་བསྟར་མ་ཐུབ་པ་ཡིན་པ་ཡིན་ན་ཡ་ང་ཚོ་སེམས་པ་ནང་ལ་ཡ་བློ་ཕམ་ཞེ་པོ་ཅིག་བྱུང་སོང་། ང་ཚོ་མི་མང་ལ་ཞེད་སྣང་ཞེ་པོ་ཅིག་བྱུང་སོང་ལབ་བྱས་ང་ཚོ་གི་དེ་ས་ཡིག་རྒྱག་ཡི་གེ་བྲིས་བྱས་སྤྲད་དགོས་ཡ་དཔེ་གལ་ཆེན་པོ་དེ་སྤྲད་པ་ཡིན་ན་དོན་གཅོད་ལས་ཁུངས་ཀྱིས་དེ་གས་དེ་ཕར་ཨ་ནི་ཁྲལ་ལ་ཕར་ཕུལ་བ་ཡིན་ན་ཨ་ནི་དེ་ག་དེ་གས་ཀྱི་མི་དེ་ལ་ཡ་ཨ་ནི་གནོན་ཤུགས་སྤྲད་ཐུབ་ཀྱི་རེད། འོ་དེ་གསལ་པོ་གསལ་པོ་བྱས་ནས་ཨ་ནི་ང་ཚོ་གི་ད་ཨོ་སི་ཀྲི་ལི་ཡ་ལ་བཞུགས་མཁན་དེ་ཚོ་གི་ད་ལྟ་བར་དུ་ང་རང་ཚང་མ་གི་ཅིག་གོང་ས་མཆོག་ལ་ཡ་དད་གུས་ཡོད་རེད། བརྩི་བཀུར་ཡོད་རེད། དངོས་གནས་ཡིན་ཞེ་པོ་ཅིག་ཨ་ནི་ཡོད་ཟེར་གནང་དགོས་རེད་ར། ད་ད་རེས་འདི་ལ་མི་འདི་ལ་ཨ་ནི་ང་ཚོ་གི་ས་ཡིག་རྒྱག་བྱས་དོན་གཅོད་ལས་ཁུངས་ནང་ལ་ཡི་གེ་ཕུལ་དགོས་ཡ། ཁོ་གི་དེ་འདྲའི་ལབ་ཙང་ང་ཚོ་གི་སེམས་སྡུག་ལ་སྡུག་བསྔལ་ག་ཚོད་སླེབས་ཡོད་མེད། ང་ཚོ་བློ་ཕམ་ག་ཚོད་བྱུང་ཡོད་མེད། ཨ་ནི་ཁོ་གོང་ས་མཆོག་གི་དེ་ལ་ལྟ་འཇོག་ཡིན་མེད། ཁོ་སྤྲང་པོ་ཁོ་ཆབ་སྲིད་བཙོན་པ་བས་རེད་དོ། ཆབ་སྲིད་བཙོན་པ་ལབ་ཡ་དེ་ད་རྦད་དེ་ཆབ་སྲིད་དངོས་གནས་ཀྱི་བོད་ནས་ཆབ་སྲིད་བཙོན་པ་ཟེར་ཡོང་མཁན་དེ་ཚོ་ལ་སྙིང་རྗེ་གི་འདུག་ང་ནི་དངོས་གནས་ལ་ཡིན་ད། ཆབ་སྲིད་བཙོན་པ་རྫུན་མ་འདྲ་བོ་དང་ཆབ་སྲིད་བཙོན་པ་རྡོག་སྙེ་དེ་ཚོ་གི་ཆབ་སྲིད་བཙོན་པ་ཚང་མ་ལ་ཡང་གནོད་འདྲ་བོ་སྐྱེ་གི་འདུག་དངོས་གནས་ལ་ཡིན་ད། དེ་ལ་ཆབ་སྲིད་བཙོན་པ་དངོས་གནས་ཀྱི་མི་དངོས་གནས་ཆབ་སྲིད་ལ་དཀའ་ལས་རྒྱག་ནས་ཡོང་མཁན་དེ་ཚོ་ལ་བློ་ཕམ་བཅུག་ད་དེ་ཚོ་གི་ཡ། བྱས་དུས་ཁོ་ཡང་ཆབ་སྲིད་བཙོན་པ་རྫུན་མ་བྱས་ནས་བོད་ལ་སླེབས་ཆོག་རེད་དོ། ད་རྫུན་མ་ཡིན་གྱི་རེད་བ་མ་གཏོགས་གོང་ས་མཆོག་ཁོས་དེ་ལ་བཏང་ད་དུང་ཁོ་གི་ལྟོ་ཟ་ས་ལ་སྨྱོ་དང་སྤྲང་པོ་ཁོ། བྱས་དུས་ཙམ་པ་ང་ཚོ་ཚང་མ་གིས་ཁོ་ལ་གདོང་ལེན་བྱེད་དགོས་ཡ་ད་ཨོ་སི་ཀྲི་ལི་ཡ་གི་བོད་པ་ཚང་མ་གིས་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་ད་རེས་དེ་ལ་ཡི་གེ་ཕུལ་ཐུབ་ཡ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། མ་འོངས་པ་ཁོ་སྐད་ཆ་དེ་འདྲ་བཤད་མ་ཐུབ་ཡ་བྱེད་ཡ་ལ་ང་ཚོ་ལ་འགན་ཡོད་རེད་ཟེར་བ་དེ་ཞུ་ཡ་ཡིན། ཨ་ནི་ད་གཞན་པ་སྐད་ཞུ་ཡ་མེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་གྲོས་ཚོགས་ལྟ་རན་གོ་ཡ་ཅི་ར་མི་ཚང་མ་གྲོས་ཚོགས་ལྟ་བསྡད་ཡོད་ཅི་ར་ཡ། ཨ་ནི་ཁྱེད་ཚོ་ཚང་མ་གྲོས་ཚོགས་གཟིགས་རོགས་གནང་།